གཉིས་བར་ལ་དེ་ལྟའི་དུས་བཅད་ཅིག་བྱུང་བ་ནས། སློབ་གླིང་ག་གེ་མོས་འཆད་ཁྲིད་ཅིག་སྤེལ་བར་རེ་སྒུག་བྱས་མཐར། ཕ་ཡུལ་མཚོ་སྔོན་ནས་ཡིན་པའི་སློབ་དཔོན་ཆེན་མོ་ཞིག་འཆད་ཁྲིད་ཅིག་གི་དོན་དུ་རྒྱང་རིང་ནས་ཕེབས་བྱུང་། ཁོང་གིས་ཤེས་རིག་གི་ལེགས་སྐྱེས་བསྣམས་ནས་ཕེབས་བྱུང་། ཁོང་ཉིད་ང་ཡི་འདོད་བློ་ཞིག་གི་ཆེད་དུ་ཕེབས་པ་བཞིན། ཁྱོད་དང་ང་ཡི་སླར་མཇལ་གྱི་སྐལ་བ་དེ་ནས་འགྲིག་པས། ཉིན་དེར་ང་རང་སྔ་མོར་སློབ་ཁང་ལ་འཛུལ་ནས། འདུག་སྟེགས་གཉིས་བདག་འཛིན་བྱས་ཏེ། མི་ཚོགས་ཀྱི་གཡོ་འཁྱོམ་ཁྲོད་ནས་ཁྱོད་རང་སྦྲང་ཆུང་བཞིན་འཕུར་ཡོང་བར་སྒུག། སློབ་མ་མང་བོ་བྲེལ་འཚུབ་ཀྱི་རྐང་ལམ་རེ་རེ་ལ། ཁྱོད་ཀྱི་རྐང་རྗེས་དཔར་གྱིན་ཐོན་ཡོང་བར་ནན་གྱིས་སྒུག། ངའི་མིག་ཟུང་གཡོ་མེད་ཀྱིས་ཁྱོད་ཉིད་འཚོ་བའི་སྒང་ལ། ཁྱོད་རང་གཞི་ནས་སློབ་ཁང་གི་སྒོ་ནང་ནས་འཛུལ་ཏེ། ཅུང་ཟད་སྐྱོ་བའི་ཟོལ་གྱིས་ཏོག་ཙམ་བྲེལ་བའི་ཚུལ་དུ། ངས་བདག་གིར་བཟུང་བའི་གབ་རྟགས་ལ་བསྡད་བྱུང་། སློབ་དཔོན་མཆོག་གི་འཆད་ཁྲིད་ཀྱི་ནང་དོན་ནི་ཟབ་དོན་གདམས་པ་ཁོ་ནས་ཡོངས་སུ་ཕྱུག་ཅིང་། ངའི་མིག་ལམ་ན་འོད་དུ་འཚེར་བ་ནི་ཁྱོད་ཀྱི་ལང་ཚོ་དང་། ངའི་སེམས་ནང་ན་དྲག་ཏུ་འཕྱོ་བ་ནི་ཁྱོད་ལ་བརྗོད་འདོད་ཅིང་ཟླ་ངོ་དུ་མའི་རིང་ལ་བརྗོད་མ་ཐུབ་པའི་སྙིང་གཏམ་འབའ་ཞིག་གོ། ད་དུང་ངའི་ལུས་སེམས་གཉིས་ཀ་ཁྱོའི་འགྲམ་ན་ལུས་ཀྱང་། སྔོན་མ་དང་མི་འདྲ་བའི་ཚོར་བ་ཞིག་གིས་རིད་པར་སྣང་ལ། རྣ་བ་འཆད་ཁྲིད་ལ་གཏད་ཅིང་། ཐོས་ཡོང་བ་ནི་ཁྱོད་ཀྱི་གླུ་སྐད་རྐྱང་རྐྱང་རེད། སེམས་པ་འདི་མནར་གཅོད་མ་ཡིན་པའི་མནར་གཅོད་ཅིག་གིས་ཡང་ཡང་བརྡབ་གསིག་བཏང་ནས་འཆད་ཁྲིད་ཀྱི་མཇུག་རྫོགས་དུས། ངས་ཁྱོད་རང་གྲོགས་མོ་ཞིག་དང་འགྲོགས་ནས་བུད་འགྲོ་བར་དོགས་ཤིང་། ངས་ཁྱོད་རང་བྱ་འཕུར་བ་ལྟར་མལ་ཤག་ལ་ཁེར་རོ་ལོག་འགྲོ་བར་སེམས་པས། སེམས་ཁམས་འགལ་འདུ་མ་ཞིག་གི་བར་ནས། ཁྱོད་རང་མལ་ཤག་ལ་སྐྱེལ་ཆོག་པར་རེ་བ་བྱས་པ་བཞིན། འཆད་ཁྲིད་ཅིག་ཤེས་མེད་ཚོར་མེད་ངང་མཇུག་སྒྲིལ་བ་ན། ཆུ་རྫིང་འགྲམ་གྱི་རྡོ་ཐུམ་ལ་ཙོག་ནས་ངལ་ཞིག་གསོ་དུས། ང་ཡི་སེམས་པ་འཁྲུལ་བ་མིན་ན། མཚན་མོ་དེར་རྡོ་ཐུམ་ལ་ཚ་བ་སྐྱེས་འདུག། དུས་ཚོད་ཀྱི་དབང་གིས་ག་ལེར་མལ་ཤག་ལ་བསྐྱོད་དུས། ང་ཡི་སྣང་བ་འཆུག་པ་མིན་ན། ལམ་གྱི་བར་ཐག་ནི་ཐུང་ཞིང་ཐུང་། ཉལ་ཁང་སྒོ་ནས་མཇུག་མཐར་གྱེས་གཏམ་གླེང་དུས། ང་ཡི་གོ་བ་ལོག་པ་མིན་ན་ཕྱིས་སུ་ཡང་ཡང་མཇལ་ཆོག་ཟེར། ངའི་འཁྲུལ་སྣང་ལྟ་བུའི་སླར་མཇལ་ལ་སེམས་པ་གླན་གྱིན། ངའི་རྨི་ལམ་ལྟ་བུའི་སྐད་ཆ་ཞིག་ཞེ་ལ་བཅངས་ནས། སྨྲ་བསམ་བརྗོད་འདས་ཀྱི་སྤྲོ་སྣང་མཁའ་མཐའ་རུ་འཐེན་བཞིན། མནལ་ལམ་གྱི་ཞིང་ཁམས་གཞན་ཞིག་ནས་འཛོམས་པའི་སྟ་གོན་བྱས། མཚན་སྨག་གི་ཁ་མདོག་ལ་འོད་ཟེར་འགྱུར་བའི་དུས་འདིར། ཁྱོད་རང་ཉི་ཟླ་བཞིན་བྱོན་པ་ནས། འོད་ཀྱི་སྣང་བས་བདག་གི་འཇིག་རྟེན་གསལ་བར་བྱས། མེ་ཏོག་དང་བདེ་སྐྱིད་ཀྱང་ཆུ་མོའི་རླབས་རིས་བཞིན་ཁད་ཀྱིས་བཞད། འོད་སྣང་གིས་མཛེས་པའི་འཇིག་རྟེན་ནི་མ་གཞི་ནས་ལྷ་སྒྲུང་ལྟ་བུའི་ཚོན་མདངས་ཀྱིས་ཕྱུག་པས། ང་ཡིས་ཁྱོད་ཀྱི་གདོང་རིས་ལ་ཁ་གཏད་དེ། གློ་བ་འདི་ཆུ་མོ་ལྟར་རིང་བའི་སྙིང་གཏམ་ཞིག་གཟབ་ནན་གྱིས་གསོད་དོན། ང་ཡིས་ཁྱོད་ཀྱི་བྲང་གཞུང་ལ་སེམས་པ་གླན་ནས། དུང་ཞེན་ནི་བདུད་རྩི་རུ་འཁྱིལ་བའི་སྙན་ངག་ཅིག་འབྲི་དོན། ཁྱོད་རང་ཉི་ཟླ་བཞིན་བྱོན་པ་ནས། བདག་གི་འཇིག་རྟེན་འོད་སྣང་གིས་གསལ་བར་བྱེད་པས་ཡིན། འོད་ཀྱི་སྐུད་སྣེ་རེ་རེ་ལ། སྨྲ་བསམ་བརྗོད་འདས་ཀྱི་ཚོར་བ་རེ་རེ་སེམས་ཆུང་གིས་མ་བརྟགས་ན། རིས་སུ་འཇམ་པའི་ཐ་སྙད་དག་གིས་ཇི་ཙམ་ཁུར་ཡང་། བདག་གི་རི་རབ་ལྟ་བུའི་དགའ་སྣང་འདི་ཐག་ཚོད་མེད་པས། ངས་ཧ་ཅང་སེམས་ཆུང་གིས། ངས་ཤིན་ཏུ་དྲང་དྲང་གིས། འཇིག་རྟེན་གྱི་མཁའ་དབྱིངས་སུ་སྤྲིན་དཀར་ལྟར་གཡོ་བའི་ཆེས་ཐོག་མའི་མཇལ་འཕྲད་དང་། ནང་སེམས་ལ་མར་མེ་བཞིན་གཟིམ་མལ་གཏན་དུ་འཚེར་བའི་མ་ཤི་གསོན་བྲལ་མི་བྱེད་པའི་སེམས་ཀྱི་དམ་བཅའ་ཞིག་ཉི་ཟླའི་གཟི་བྱིན་ལ་བཏབ་ཡོད། ཁྱོད་ཀྱི་སྙན་ལམ་ལ་ཕུལ་ཡོད། ནམ་ཞིག་ ཉི་ཟླ་གཟའ་ཡིས་བཟུང་བའི་ཆོ་འཕྲུལ་ལྟར་ཁྱོད་རང་ཁྲུང་ཁྲུང་དཀར་མོ་བཞིན། བདག་གི་འཇིག་རྟེན་འདིའི་མཐོ་ས་ནས་མེད་པར་འགྱུར་དུས། ངས་སྡུག་བསྔལ་གྱི་རྒྱ་མཚོ་ཡང་ཡང་དཀྲུགས་ཏེ། སླར་ཡང་ཁྱོད་རང་ཉི་ཟླ་བཞིན། བདག་གི་དྭངས་གཙང་གི་ནམ་མཁའ་རུ་ལག་ཟུང་གིས་སྲུང་བར་ངེས། ཁྱོད་ཀྱི་འགྲོ་འོང་ནི་འཇིག་རྟེན་ཞིག་གི་ཆག་འཇིག་ཏུ་གྲུབ་པ་ནས། ང་ཡང་ཁྱོད་དང་འབྲལ་མེད་ཕུང་གཅིག་ཏུ་གྲུབ་ཚར་བས། ཁྱོད་རང་བདག་གི་ནམ་མཁའ་ལ་ལྷག་བསམ་དང་བདེ་སྐྱིད་ལ་བཏབ་པ་ནས། ཁྱོད་ཀྱི་མིག་ཟུང་ཁོ་ན་བདག་གི་ཉི་ཟླ་རུ་འཛུམ། ཉི་འོད་དང་རྒྱང་ཐག་ཉེ་བའི་གནས་དེ་རུ། ཆེས་ཐོག་མའི་མཇལ་འཛོམས་ཀྱི་དབང་གིས། བརྗེད་དཀའ་བའི་འཛུམ་ཆུང་བདག་ལ་བསྟན་པ་ནས། ཡ་ཆུང་སེམས་པའི་ཕྱི་ནང་ལོག་སྟེ། ཀ་ར་བུ་རམ་ལྟ་བུའི་གནའ་གཏམ་ཁྱོད་ལ་བཤད་ཅིང་། དྲི་ཟའི་རོལ་དབྱངས་ལྟ་བུའི་མགུར་གླུ་ཁྱོད་ལ་བླངས་ཏེ། དགུན་འཁྱག་གདོང་གིས་བསུ་བཞིན། ལ་མོར་གོམ་པ་བརྒྱབ་ནས་ཁྱོད་ལ་བསྐྱར་དོན། ཡིད་ཀྱི་བདེ་བ་མཐར་ཐུག་ཞིག་གི་དོན་དུ་ཡིན། དྲན་པའི་སྣང་བས་འཇིག་རྟེན་ལ་ཞེན་པ་ཆགས་པ་དང་། སྐྱོ་བས་བསླངས་པའི་སྙིང་ཆུང་དུ་འབག་ཙམ་བྱས་ཀྱང་། འབྲལ་མེད་སེམས་ཀྱི་བདུད་རྩི་ལྟེ་མར་འཁྱིལ་བ་ནས། ཁྱོད་རང་བདག་སྙིང་གངས་དཀར་ལྷུན་པོའི་རྩེ་ལ་འཛུམ་ཞིང་། ང་རང་དམའ་བའི་མགྲོན་པོའི་ཚུལ་གྱིས་ཁྱོད་ཀྱི་ཉེ་སར་བཅར་བ་ནས། བདེ་སྐྱིད་ལྟ་བུའི་བརྩེ་དུང་གི་བྱུང་རིམ་རྣལ་མ་ཞིག་དང་། སྡུག་བསྔལ་འདྲ་བའི་འདམ་སེལ་གྱི་སྐུད་སྣེ་རིང་མོ་ཞིག་དེའི་གཏན་དུ་བརྗེད་པ་མེད་པའི་ཟིན་ཐོ་ཞིག་ཏུ་ངེས། ད་ནི་དགའ་བའི་རི་མོ་བཞད་པར་གྱུར་ཀྱང་ཆོག་ད་ནི་སྐྱོ་བའི་རྒྱ་མཚོ་མཁའ་རུ་འཁྱིལ་ཀྱང་བླ། ནང་སེམས་ཀྱི་གྲུ་ཟུར་ལ་ཉལ་བའི་སྐད་ཆ་མཐའ་དག་དྲན་འཛིན་གྱི་ལྡེབས་ངོགས་སུ་བྲིས་པའི་གསང་གཏམ་ཚ་བོ། ཆད་ལྷག་མེད་པར། གཡོ་འཁྱོག་མེད་པར། ཇི་མ་ཇི་བཞིན་དུ་བཤད་ན་བསམ་བྱུང་། ཡི་གེ་རེ་རེའི་མཛེས་སྡུག་གིས་སྐྱེན་པའི་ཚོར་བ་དང་། སྐད་ཆ་རེ་རེའི་འགྱུར་ཁུག་གིས་གྲུབ་པའི་སེམས་འགྱུ་ནི། སྐད་ཅིག་ཙམ་ཡང་བཟོད་པར་དཀའ་བས་ན། ཁྱོད་ཚོའི་འཛིན་གྲྭའི་སློབ་མཐུན་རེའུ་མིག་ཞིག་གསང་བས་བཙལ་ཏེ། ང་རང་ཤིན་ཏུ་སུན་པའི་སློབ་ཁྲིད་སྐོར་ཞིག་ལ་ཡང་ཧ་ཅང་སྤྲོ་སྣང་འཕེལ་མདོག་གིས། ཁྱོད་ཀྱི་ཉེ་སར་བཅར་བའི་གོ་སྐབས་ཤིག་གི་སླད་དུ། རྗོད་བྱེད་ལ་གོ་བ་མེད་པའི་བརྗོད་སྙིང་ལ་ཚོར་བ་མེད་ཅིང་། ཁྱོད་ཀྱི་སྒལ་གཞུང་ལ་བྱུང་བའི་གནག་སྣུམ་གྱི་སྐྲ་ལོ་མིག་གིས་འཚོས་ཏེ། ཁྱོད་ཀྱི་ཉི་ཟླ་བཞིན་འཛུམ་པའི་ཞལ་རས་ཀྱི་དཀྱིལ་འཁོར་སེམས་ཀྱིས་བསྐྱེད་དེ། ཕན་ཚུན་བར་ལ་སྔ་ན་མེད་པའི་འདྲིས་ཆ་ཞིག་བྱུང་ན། ཁྱོད་ལ་བརྗོད་འདོད་ཀྱི་འོ་དྲི་འཐུལ་བའི་སྐད་ཆ་མཐའ་དག་འཇིག་རྟེན་སྐྱེ་བོ་གཞན་དང་འདྲ་བར། ཧ་ཅང་སེམས་ཆུང་གིས་ཤིན་ཏུ་གཟབ་གཟབ་ཀྱིས་ག་ལེར་ཞུས་ན་བསམ། དེ་ལྟ་བུའི་འཚོ་བའི་བར་ལག་ནས། ངས་ཐབས་ཚུལ་བརྒྱ་སྟོང་ལ་སྟོང་འདང་བརྒྱབ་ནས། གང་ཞིག་ཇི་ལྟར་བརྗོད་པའི་སེམས་ཁུར་གྱིས། མཚན་མོའི་གཏི་མུག་བཅག་པ་ཡང་ཉུང་ཉུང་མིན། མཛེས་སྡུག་དང་ནོར་འཁྲུལ་གྱི་ངོ་བོ་འདྲེས་པའི་ཡུལ་གྲུ་རུ། བྲེལ་འཚུབ་ཀྱི་གཞི་སྟེངས་ཤིག་ལྷོད་ཀྱིས་བསྐྱུར་ནས། མངོན་ལྐོག་གཉིས་མེད་ཀྱི་མི་ཚེའི་གཏམ་རྒྱུད་བཤད་དུས། ཁྱོད་ཀྱིས་ང་ཡི་ལྗིད་ཏིག་ཏིག་གི་ངལ་དུབ་སེལ་བར་བྱས། མི་ཚོགས་འདིའི་འདུ་འཛི་གྲོག་ཚང་བརྟོལ་བ་འདྲ་ཡང་། ཡིད་རྟོན་རུང་བའི་མི་ཞིག་རྙེད་པར་དཀའ། ལྷག་བསམ་ཟོལ་མེད་ཀྱི་འདུན་མའི་རི་མོ་འབྲི་དུས། ཁྱོད་ཀྱིས་ང་ཡི་སྐྱོ་ལྷང་ལྷང་གི་རྨ་ཁ་འབྱེད་པར་བྱས། ལས་དང་རྟེན་འབྲེལ་གྱིས་བསྡུས་པའི་མཇལ་འཛོམས་རེ་རེ། དཔའ་སྤོབས་ཀྱི་མེ་ལྕེ་ནམ་ཡང་གཟིམ་པ་མེད་པར། མ་གྲོས་གཅིག་མཐུན་གྱི་ལང་ཚོའི་རྨི་ལམ་འབྲེལ་དུས། སྙིང་རུས་སྲ་མོ་རང་ཤེད་ཆས་སུ་བཏགས་ནས། མཛའ་བཤེས་འོ་མའི་མངར་ཁ་ལན་བརྒྱར་དཀྲུགས་ཏེ། ཁ་ཞེ་གཉིས་མེད་ཀྱིས་སྙིང་གི་གསང་བ་ཆོད་དུས། ཁྱོད་ཀྱིས་ང་ཡི་འོད་ལམ་ལམ་གྱི་བདེ་སྐྱིད་མུན་པར་བྱས།